བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། སླར་ཡང་བྱོན་པ་ལེགས་སོ་ཚང་མ་ལ། ཨ་ནི་ད་ངའི་སྤུན་ཀྱག་ང་རང་ཚོ་ད་ལོ་ཞེ་པོ་རིང་པོ་རྗེས་ལ་ལ་ད། ལོ་13། ལོ་13རྗེས་ལ་ང་ཚོ་ཐུག་ར། ཨ་ནི། ཕ་གཅིག་མ་གཅིག་སྤུན་ཀྱག་རེད་ད། ང་དེ་དེ་རིང་ཁོང་ཚོ་ཡ་བུ་ཏ་པག་ང་རང་ཚོ་དེ་ར་བང་ལགས་ཀྱི་ཡོད་ན་མེད་ན་བུ་ཏ་པག་ལ་ཁྲིད་ཀྱི་ཡོད། སྤྱིར་བཏང་ས་ཆ་གཞན་དག་ཅིག་ལ་འགྲོ་དགོས་བྱས་སོང་དེ་ཡང་དེ་ཕྱི་དྲགས་ནས་ང་ཚོ་དེ་སླེབས་ཐུབ་ས་མ་རེད། དེ་དེ་ནི་དེ་རིང་ཡར་འགྲོ་ཡ་བྱེད། སང་ཉིན་འགྲོ་ཡ་རེད་ད། སང་ཉིན་ཁ་ཁ་ཅིག་ལ་འགྲོ་ཡ་རེད། ཨོ། ངས་བཤད་དེ་མ་ད་དེ། ཆ་ཚང་ང་རང་ཚོ་ཕ་ཡུལ་གཅིག་པ་རེད་རེད་བ། ཕ་ཡུལ་གཅིག་པ་དེ་གཉིས་ཀ་གྲོགས་པོ། འཛིན་གྲྭ་གཅིག་པ། ཀ་ལཱས་མེཊ། ང་ཚོ་གསུམ་ཀ་རྒྱ་གར་ལྷོ་ཕྱོགས་ནས་རེད་འོ། ཡར་འགྲོ་ད། དགོན་པ་མཇལ་ག། དེ་ག་ཉིན་མེད་ད། ནག་ཧི་མོ་མོ་ད། ཤོ་ཐོར་མའོ་ཐོ་ཏེ་རིམ་ཆུ་ཤུ་ཏིམ་ཐེ་ག་མོ། ཁ་ལོ། ཨེ་ཚོ་ཅི་ཏེ་ཅི་མེན་ཅི་ཏེ། ཁྱི་ལ་ཆོ་ག་ཏིམ་ལོ། ཁྱི་ལ་ཁོ་འདྲི་དུ་མེད་ར་འུ་སུ་ཏི་ཀེ། གྲུབ་ཆེན་ལོ། འོ་མ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཉག་ཅིག་མེད་ཞིག། འོ་ཁུ་ན་འོ་སེམས་ཀྱི་དེ་ཐང་སྟོང་རྒྱལ་པོ། ནི་མེ། གདན་ས་དཔལ་ཆེན་ཆོས་གླིང་། མཆོད་པ་འདི་ཚོ་ཞེ་ཡག་པོ་བྱས་དང་། གོ་གི་མི་འདི་ཏེས་ཁུག་ལོ། ཏེས་ཁུག་ལ་གོ་གི་ཁོ་རང་མི་འདུག་མ་ང་ཐག་རིང་དྲགས་ནས་ཡ། ག་ནས་འདུག་ས་ཅི་དེ་ང་ཚོ་དེ། ཧང་སང་ཡ་ཁོར་ཡུག་གཙང་མ། ང་ཚོ་སོ། དཔེ་སྙིང་རྗེ་མོ་འདུག་ད་ས་ཅི་དེ་དཔེ་ཡག་པོ་ཞེ་པོ་ཞིག་འདུག་ད། ང་ཚོ་ཕ་ཆུ་ཐུབ་ཆོག་ནི་འདི་ནི་ཡོད་མ་རེད་ད། དཔེ་རླུང་གཙང་མ་དང་གནམ་གཤིས་ད་གྲང་མོ་འདུག་ཨ་ད་ན། དངོས་གནས་ཡག་པོ་ཞེ་པོ་འདུག་ད་དེ། པག་གི་ཧང་སང་ཡ་སྙིང་རྗེ་མོ། དུ་བ་ཆུ་དུ་ཡང་དྲག་གི་མ་རེད་ད་ཁྱེད་རང་ཚོ་ཕ་གི་ཆུ་དང་། འོ་ཆུ་ནང་གནས་ཆུ་ཡིན་ཤོག་དངོས་གནས། དངོས་གནས། ཨ་ཏེ་ཏེ་ཆེ་ན་མི་རོ་གི་མ་སྟེ། ཁྱོད་སྔགས་པ་རོ་དུ་མེ། གི་ལ་སྔགས་པ། ཤུམ་ཤུམ་གི་ལ་ད། ད་ཁོ་ཚོ་གསུམ། སྐུ་ཕྱག་ཕུལ་གི་འདུག་ཕྱི་ལོགས་ནས། ཨེ་ལྷམ་གོ་ཕ་པི་ནི་ཁྱེད་ཚོ་ནང་ལ། ནང་ལ་ཅེ་ག་འགྲོ་ལ་ངས་ཆུ་ལོ་དེ་དེ་ཡ་ལ་པི་དེ་ཡ་ལ། དེ། ལྷམ་གོ་ཤག་ས་དེ། ནམ། ཡ། དེ་ནས་ངས་ཤོག་ཚང་ཡ་ཟུག་དེ། དེ་ལས་ད་དེ་རིང་དེ་སི་ཀིམ། ད་གང་ཚོ་ག་ཚོད་བུ་ཏ་པག་ར། ཅོ་གསུམ་དམིགས་བསལ་གྱི་ཅིག་བཟོས་འདུག་ད་དེ། དངོས་གནས་ཧང་སང་ཡ་གི་ས་ཆ་གུ་ཡངས་པོ་ནང་ལ་བཟོ་ལུགས་བཟོ་སྟངས་དང་བཅས་པ་ཚང་མ་ཨ་ལོ་དེ་དཔེ་ག་ཚོད་ནང་ལས་འགྲོ་ཡོང་དུས་དམིགས་བསལ་གྱི་ཅིག་ད་ཆ་སྟོན་པའི་དཔེ་ནས་ང་ཚོ་མཛད་པ་12འདི་ཚོ་མཛད་པ་12འདི་ཚོ་ཨ་ནི་ཆོས་ལུགས་ཤིག་གི་ང་ཚོ་དཔེ་སྲུང་མ་རེད། ཆོས་ལུགས་ཤིག་གི་ཨ་ནི་ཤིང་རྟ་སྲོལ་འབྱེད་ཀྱི་བླ་མ་འདི་ཚོ་ཚང་མ་ནང་ལས་བསྐོས་བཞག་ཤག་ཧང་སང་ཡ་གི་སྙིང་རྗེ་པོ། དམིགས་བསལ་གྱི་ད་ཁ་ལོ་ཞེ་པོ་ཅིག་སྙིང་རྗེ་པོ་ཡག་པོ་བཟོས་ཤག་ཡ། དཔེར་ན་ང་ཚོ་རྟ་དབང་དུ་འདི་བ་ཡིན་པ་ཡིན་ན་ཡང་ཁྱོན་ནས་འདི་འདྲ་ཞིག་བཟོས་མི་འདུག་བདག་ཅག་གི་སྟོན་པ་སྐུ་ཡོད་དུ་ཡོད་རེད། ཨ་ནི་སྒྲོལ་མ་ལྷ་ཁང་ཟེར་ནས་མར་ཡོད་རེད། ཡིན་ན་ཡང་དེ་ནས་ཀྱི་སྙིང་རྗེ་པོ་འདི་ནས་ཆ་ར་མི་འདུག་ཡ། གུ་ཡངས་པོ་ས་ཆ་མི་ཡིན་ན་འཁྱམ་ཡ་ཡོད་སྐྱོ། ཡ་ཡིན་ལ་ཁོར་ཡུག་གཙང་མ་ཧང་སང་ཡ། དཔེ་ཡག་པོ་འདུག་ད་འདི་ནས་ད་རི་འདི་ཚོ་ད་ཧང་སང་ཡ། མན་ཏོང་ལེ་ཇོ་ནང་བཞིན་འདུག་ད་རི་འདི། དཔེ་སྐྱིད་པོ་རེད་ཤག་དེ་རིང་དངོས་གནས་ད་ན་མན་ཏོང་ལེ་ཡོད་མ་རེད། དེ་ན་ཡང་སི་ཀིམ་ལེ་ཡོང་དུས་མན་ཏོང་ལེ་ཡོད་ཀྱི་ ད་དཔེ་ཚོར་བ་འདྲ་ཞིག་འདུག་ད་དེ་རིང་། ད་མོན་དོང་འགྲོ་ཡིན་འགྲོ་མ་སོང་ཡག་ཁ་སང་ཡང་ཕ་ནས་ཤི་ལི་གུ་ནས་ཚུར་སླེབས་དུས་དཔེ་ཉམས་སོང་། དྲང་པོ་དྲང་རྐྱང་ཡིན་ར། དཔེ་འགྲོ་ཉན་མ་འགྲོ་ནས་ག་དུས་སླེབས་ཡིན་ན་བསམ་དྲན་སོང་། དེ་རིང་དེ་སླེབས་ཡོང་དུས་ཡང་། གོང་ན་ཧ་གོ་མ་ར། ད་ས་ཆ་དེ་ག་ནས་ཡོད་མེད། ནག་པོ་ནང་ལ་ལྟ་དེ་ཁང་པ་མཐོང་ཡ་མེད། ཅི་མཐོང་ཡ་མེད་ཅིག་འདུག་དེ་རིང་དཀོན་མཆོག་གསུམ་ཧང་སང་ཡིན་སྙིང་རྗེ་པོ་རེད་དེ་ཚོ། ད་དེ་བུ་ཏ་པག་ད་དེ་ཁོར་ཡུག་རེད། ད་ཁོར་ཡུག་དེ་དེ་ཚོ་དེ་བུ་ཏ་པག་ཁོར་ཡུག་ད་དེ་ནི་མ་ཅིག་གཟིགས་དང་རྣམ་པ་ལྷན་རྒྱས་དེ། ཧང་སང་ཡིན་སྙིང་རྗེ་པོ། དེ་དེ་ནི་ཡར་ཕར་གཟིགས་དང་དེ་ཤིང་དེ་དང་བཅས་པ་ཚང་མ་ཁོར་ཡུག་གཙང་མ་བྱས། དེ་འདྲ་ཡག་པོ་བཟོས་ཤག་ཡ་དཔེ། ད་ས་ཆ་དེ་ང་ཚོ་མོན་རྟ་དབང་དང་གཅིག་པ་རུ་ཆགས་བསྡད་ཡོད་རེད་ས་ཆ་དེ། ཡིན་ན་ཡང་ད་ཁོ་ཚོ་དེ་ག་ནས་ཡག་པོ་བཟོས་ཤག་ད་ང་ཚོ་ཕ་ཡུལ་དེ་ནི་དེ་ནས་ཡོད་མ་རེད་ཁྱོན་ནས། དེ་བ་ལེ་བ་ནི་དངོས་གནས་འཁྱམ་ས་ཡག་པོ། ད་ལྟ་ས་ཡག་པོ་ནི་ད་ཆ་སྟོན་པའི་སྐུ་མཇལ་ཡག་དེ་ཚོ་ཡག་པོ་ཧང་སང་ཡག་པོ་འདུག་ད་དེ་ལ། ཨེ་ཤ་ཀ་ནོ་ནོ་ད་ཨོ་མ་ཧོ་ཡང་སི་ཨ་ཇོ་ཡིན་ད་དེ་ནི་མ། དེ་ལ་ནི་དཔེ་ཡག་པོ་ཆགས་ཤག་ཨོ་ཡང་ཅིག་དེ་ག་རེ་ཡག་པོ་འདུག་ཟེར་ན། ད་དཔེ་ཡང་ད་ནམ་རྒྱུན་ཊུ་རི་སི་ཊི་ལ་ར་ག་ལ་ད་དེ་ནས་ལྟ་ག་སླེབས་མཁན་མ་ལྟ་ག་ཙམ་བྱས། ད་དེ་མ་ཡིན་མཁན་ང་ཚོ་ནང་པའི་ཆོས་ལ་དད་པ་ཡོད་མཁན་ཚོ་ཡིན་པ་ན་གླིང་སྐོར་རྒྱག་ཡ་ཡོད་ཀྱོ། མཇལ་ཡ་ཡོད་ཀྱོ། འཁྱམ་ཡ་ཡོད་ཀྱོ། Two in one ལས་བྱེད་དེ་འདྲ་ཞིག་རེད་ཞིག་ཧང་སང་ཡ་ཡག་པོ། ཡ་དེ་འདྲ་ཁྱེད་ཚོ་གོན་པ་དེ་ཡག་པོ་དགོས་ས་རེད་ཕལ་ཆེར། ཡག་པོ་དགོས་ས་རེད་ད་ག་ནས་དགོས། ས་ཆ་ག་རེ་འདུག་ལ་ཨ་ནི་དེ་བ་དེ་བ་ཡིན་ན་ངས་ན་ཚ་མ་ལས་ཡ་དང་ཁོར་ཡུག་ཁོ་རང་རང་བཞིན་གྱི་གཙང་མ་ཞིག་འདུག་བ། གཅིག་ནས་ག་རེ་ཟེར་ན་ཡང་དེ་རླུང་རྫོགས་པོ་ཤོར་ནས་ཞེ་དྲག་ཅིག་མེད་མེད་པའི་བཟོ་ག་ལ་ནི་རླུང་ག་རྫོགས་པོ་སླེབས་ཟེར་ན་དེ་མོ་ཊ་མང་པོ་དང་དེ་མིན་གྱི་རྐྱེན་པས་ཡང་ས་བཟོ་གྲྭ་མང་པོ་བཙུགས་ཡ་དང་དེ་ནི་རླུང་རྫོགས་མང་པོ་སླེབས་ཡོང་གི་རོ། དེ་ཧང་སང་ཡ། མ་འོངས་པ་ནས་དགེ་ལུགས་པའི་ད་ག་ས་དེ་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ལོ་དྲུག་དྲུག་གི་དགེ་ལུགས་རྒྱུགས་སྤྲོད་ཤོར་བ། དཔེ་མཚམས་འདི་བ་ལས་རེད་འདུག་ད། འདི་བ་གཡས་གཡོན་ལ་མགྲོན་ཁང་འདྲ་བོ་བཙུགས། དཔེ་དཔེ་ཅང་འདི་བ་ལས་རེད་ཤག་ས་ཆ་ཧང་སང་ཡ་སྐྱིད་པོ་འདུག་དངོས་གནས་ད། ང་རང་ནི་བསྡད་ནས་འདི་ལ་ལོ་འདི་གམ་འགྲོ་སོང་དེ་ནས་ཁོང་ཚོ་ད་དེ་རིང་གཅིག་སླེབས་ནས་ཧང་སང་འདུག་ས་ཆ་འདི་ལྟ་ནས། ང་རང་ཚོ་ཡང་བསྡད་བསྡད་བསྡད་ནས་འདི་གི་ཚོར་བ་འདྲ་བོ་ཅིག་དམིགས་བསལ་སླེབས་ཀྱི་མི་འདུག་ཡིན་ན་ཡང་ས་ཆ་གཞན་དག་དང་ཏོག་ཙམ་ད་དེ་ལ་གཙང་མ་དང་ཏོག་ཙམ་ཁུ་སིམ་པོ་ཡོད་རེད། རྒྱ་གར་གྱི་སུའུ་ཙི་ལན། ང་ཚོ་ལེན་པ་དེ་ནི་སི་ཀིམ་གྱི་སུའུ་ཙི་ལན་རེད་ལབ་ན་འདང་གི་ལེ། ཨ་རོ་མོ་ཨུ་ཊི། ཤི་ལི་གུ་རི། ཡིན་ལ། ཨུ་ཊི་སི་ལ། སུའུ་ཙི་ལན་དེ་རེད་ཤག་ལབ་བི། ཞོག་ན་མོ། བེ་རི་རྒྱབ་ག་ག་མེ་ག་ས་ནི། ཡ་ཡ་བའི་ཟ་གོ་ལ་ནི་ཨི་ར་ལམ་དོང་ནི་ཨི་ལྷོ་ཕྱོགས་གྲྭ་པ་ན་དེ་ཉི་ཤུ་ཐན་སབ་སི་ཀ་རའིབ་མང་ཤོས་ལ་བིར་འོ་རེད། འོ་ཡ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ལོ་ཡང་ཁྱེད་ཚོ་ཕར་ལ་ད། དེང་སང་ལ་གྲྭ་པ་དེ་ནི་མང་པོ་ཡོད་རེད། ཁྱོད་ཚོ་སྐུ་མཁྱེན་ད་ངའི་ངོ་ཤེས་པ་མང་པོ་ཡོད་གདན་ས་གསུམ་ཀ་ནང་ལ། གདན་ས་གསུམ་མ་ཡིན་པའི་དཔེ་མང་པོ་ཡོད། ངའི་རོགས་པ་གང་ཡིན་པ་འདི་གས་ནས་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་ཞུ་ཡ་ཡིན་ད། དེ་ནས་ཡང་རྒྱུ་མཚན་ག་རེ་ལབ་པ་ནས་ང་ཚོ་ས་ཆ་ག་ལ་ད་ས་ཆ་ས་ཆ་གི་དེ་ནས་བི་ཌིའོ་འགྲོ་སོང་ནས་བླུག་པ་ཡིན་ན་ཡང་མ་འོངས་པ་ཁྱོད་ཚོ་སླེབས་དེ་ཡང་ག་ནས་ག་ནས་ཡོད་མེད་ཧ་གོ་ཡ་གི་ཆེད་དུ་གཙོ་བོ་འདི་རེད་ད། ཤེས་དགོས་ཡ་དང་རྒྱུ་མཚན་གཙོ་བོ་འདི་རེད་ད། དེ་རིང་ང་ཡང་འདི་ནས་གི་ཆེད་དུ་གཙོ་བོ་གཙོ་བྱེད་ཀྱི་ཡོད་ལ་ཡ་ཆེད། དེ་ནི་ཡ་རེད་ཁོ་རེད། ཨོ་རེད། ཁྱེད་རང་ཚོ་ན་འབྲེལ་བ་བྱེད་དུས་ལྷ་མང་ཆུ་ཨ་ཅག་ལ་འབྲེལ་བ་བྱེད་འདྲི་རེད། ང་ཚོ་དེ་བསྡད་ས་དེ་ཚོ་ཆ་ཚང་འགྲམ་ལ་རེད། ས་ཆ་དེ་དངོས་གནས་སྐྱིད་པོ་འདུག་ངེས་པར་དུ་སླེབས་དགོས་འདུག་ད་དེ། ཨོ་སི་ཀིམ་ལ་སླེབས་སོང་ན་བུ་ཏ་པག་དེ་ངེས་པར་དུ་འཁྱམ་ག་ཤོག་དེ་ག་ལོག་ད་དེ་ས་ཆ་ཟུར་ནི་མ་དཔེ་སྙིང་རྗེ་མོ་རི་དང་དཔེ་ཚང་མ་ཧང་སང་ཡིན་སྙིང་རྗེ་མོ་མཐོང་གི་འདུག་ད་དེ་ཧང་སང་ཡིན། དེ་ས་སྐྱིད་པོ་ཨ་ཁོར་ཡུག་དཔེ་ཧང་སང་། ཤིང་། དཔེ་ལ།